གངས་ལྗོངས་ཀྱི་མཐོང་ཐོས་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ད་སྐོར་རྒྱབ་རྒྱབ་རྒྱབ་བྱས་ང་དེ་རིང་ཡིན་ན་རྟའུ་རྫོང་ལ་སླེབས། རྟའུ་རྫོང་ལ་རྒྱུས་ལོན་མང་བྱེད་ཡ་ཆེད་དུ་ངས་སྔོན་ནས་ངའི་རོགས་པ་ཅིག་སྐད་བཏང་ཡོད། བློ་བཟང་ཉི་མ། ཡ་སྔོན་འགྲོ་དབང་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བློ་བཟང་ཉི་མ་ཡིན། ཉིན་ཁ་ཤས་ནང་དུ་ངས་སྔོན་འགྲོ་དབང་མོ་དང་མཉམ་དུ་ང་ཚོ་རྟའུ་ལ་ངོ་སྤྲོད་བྱ་རྒྱུ་ཡིན། ཨ་ལས་ཁ་སི་ཁྱེད་རང་། བློ་བཟང་ཉི་མ་དེ་འདི་ང་དེ་ནས་སྒོ་བྱང་དེ་ནས་ཡར་འཛུལ་ཡོང་དུས། སྒོ་བྱང་དེ་ལ་ཁྱད་ཆོས་ཤིག་ན་འདུག་དེ་ནས་སྒོ་བྱང་འདི་ལ་ཡི་གེ་གཅིག་ཡོད་རེད་ཨ། དེ་ནས་ང་ཚོ་ཀྲུང་གོ་བོད་ཁང་གི་དེ་རྩ་ཆེ་ཕ་ས་ཟེར་རེད། དེའི་རྒྱུ་མཚན་གྱིས་དེ་ནས་ང་ཚོ་རྟའུ་ལ་གཞན་དང་མི་འདྲ་བ་ཆེས་ཁྱད་ཆོས་ལྡན་པ་ནི་ང་ཚོ་རྟའུ་གི་དེ་ནས་ཅི་རེད་ཟེར་ན་བོད་ཁང་དེ་ཚོ་རེད། དེ་ནས་དེའི་སྒོ་བྱང་གི་ནང་ནས་ང་ཚོ་རྟའུ་གི་རྩིས་པ་དང་ང་ཚོ་དང་མཚོན་དེ་མི་འདྲ་བ་དང་དེ་ནས་ང་ཚོ་གི་དེ་ནས་སྐུ་ལྕགས་རྒྱག་གི་འདི་ཚོ་གི་ཁྱད་ཆོས་ཡ་ར་ཐོན་ཡོད་རེད། སྒོ་བྱང་གི་ནང་ལ་ཁྱད་ཆོས་ཤིག་ན་འདུག་ཨ། ཨ་ནི་རྟའུ་གི་བོད་ཁང་དེ་སྐད་གྲགས་ཡོད་མཁན་ཚང་མས་ཧ་གོ་ར། ཨ་ནི་བོད་ཁང་མ་ཚད་པའི་ཨ་མདོ་རེད་རེད། ཨོ་དེ་མ་ཚད་པ་ད་རུང་ང་ཚོ་རྟའུ་ལ་ཅི་བྱས་ན་ང་ཚོ་དེ་ས་གནས་དེ་ས་ཆ་དྲོ་གྲང་ངོ་མ་དེ་ང་ཚོ་ད་ལྟ་ཡོད་ས་གི་དེ་རྒྱ་མཚོའི་ངོས་ནས་སྨི་2000་ལྷག་མ་གཏོགས་མཐོ་གི་མ་རེད། དེ་རྒྱུ་མཚན་གྱིས་དེ་ལ་གནམ་གཤིས་དྲོ་གྲང་མཉམ་ཞིང་ང་ཚོ་གི་དེ་ནས་ཅི་རེད་ཟེར་ན་འབྲུ་རིགས་མང་པོ་ཞིག་ཡར་སྐྱེ་ཐུབ་ཀྱི་རེད། དེ་མ་ཚད་པ་ང་ཚོ་གི་སིལ་ཏོག་མང་པོ་ཡོད་རེད། དེ་ནས་ཡུལ་ལྗོངས་ཕུན་སུམ་ཚོགས་པ་ཡོད་རེད། ད་རུང་ལ་སོགས་པ་ཧ་ཅང་མང་པོ་ཡོད་རེད། ཉི་མ་ཁ་ཤས་ནང་དུ་ང་ཚོ་མཉམ་དུ་ལྟ་རེད། ཨོ་ཡ་ཨོ་ཡ། ད་སྒོ་བྱང་ནས་འཛུལ་ཙང་ནས་ས་ཆ་དེ་གློ་བུར་དུ་ངའི་ཡིད་དབང་འཕྲོག་གི་མ་ཚད་ང་རྟའུ་རྫོང་ལ་རི་མོའི་ཞེད་སྣང་སྐྱེས་བྱུང་། ཡ་ཡ་ཡ། དེ་ནས་ཉིན་ཁ་ཤས་ནང་དུ་ཡིན་མཉམ་དུ་རྟའུ་གི་མཛེས་སྡུག་རྟའུ་གི་ང་ཚོ་གི་སྲོལ་རྒྱུན་རིག་གནས་དེ་ཚོ་ང་ཚོ་མཉམ་དུ་ལྟ་ས་རེད། ཨོ་ཡ་ཨོ་ཡ། ད་ཉི་མ་ཁ་ཤས་ཀྱི་ནང་དཀའ་ལས་ཁག་སོང་། ཨ་ནི་ད་རེད། རེད།